འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རང་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་ཤར་དུ་ད་ར་ཤི་ཡ་གི་རྒྱལ་ས་གི་ཐོག་ལ་དྲག་རྒོལ་བྱས་པ་དང་། དེ་བཞིན་གྱི་ཨ་ནི་ཁ་རྩང་དྲག་རྒོལ་བྱས་པའི་དེ་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་གཅིག་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་གོང་ཞུས་ལྟར། ད་དེ་རིང་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་གསར་པ་བྱས་ཡོད་པའི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་རྒྱལ་ས་ནང་ལོགས་ལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་བཤད་ཚུལ་བྱས་པ་ཡིན་ན། ཁོ་རང་ཚོ་གིས་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་60་ལྷག་ཙམ་མར་ནུས་མེད་གཏོང་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་བཤད་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་རྒྱལ་ས་གི་ས་ཁུལ་ནས་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཡིན་པ། དེ་འདྲ་བྱས། ཨ་ནི་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ད་ཁོ་རང་ཚོ་གི་འཕུར་གྲུ་མང་པོ་དེ་འདྲ་ཅིག་མར་ནུས་མེད་གཏོར་རྒོལ་གཏོང་དུས། དེ་ནས་དེ་ཚོ་གི་ཆ་ཧྲུག་མང་པོ་ཅིག་མར་ས་སྒང་ལ་ལྷུང་དུས། དེ་ནས་དེ་ཚོ་ཁང་པ་ལ་རྒྱབ་རྒྱུ་དང་། དེ་འདྲ་གི་ཨ་ནི་མེ་ལྕེ་མཆེད་རྒྱུ་དང་དེ་འདྲ་བྱུང་ནས། ཨ་ནི་ཅིག་དེ་ཚོ་ལ་ཁོ་རང་ཚོ་གི་ཛ་དྲག་གི་མྱུར་སྐྱོབ་ཀྱི་ཚན་པ་དེ་ཚོ་དེ་ནང་གཏོང་ནས། ཨ་ནི་དེ་ཚོ་རིགས་གདོང་ལེན་བྱེད་དགོས་ཡ་ཆགས་ཚུལ་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའི་ཨ་ནི་ར་ཤི་ཡ་གིས་གཏོར་རྒོལ་གཏོང་བའི་གི་འཕུར་གྲུ་ཙམ་མ་ཟད་པའི་གི་དངོས་སུ་ར་ཤི་ཡ་གི་རྒྱལ་ས་གི་ནང་ཁུལ་ལ་འཕུར་གྲུ་མང་པོ་ཅིག་འབྱོར་ཡོད་པ་ལ་གནས་ཚུལ་ཐོན་ནས། དེའི་གི་ཨ་ནི་ར་ཤི་ཡ་གི་ད་གཙོ་བོ་ནུས་ཤུགས་ཀྱི་ལྟེ་གནས་དང་། དེ་ནས་ཁོ་རང་ཚོ་གི་ད་ནང་གི་བཟོ་གྲྭ་དང་ད་གང་ལྟར་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ། དེ་འདྲའི་དྲག་རྒོལ་བྱེད་ཡོང་དུས། དེ་ནས་ཉེ་འཁོར་ལ་ཡོད་པའི་གི་མི་མང་སྡོད་ས་དང་ད་དེ་འདྲ་ཁང་པ་ལ་གཏོར་རྒོལ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་གཏོར་རྒོལ་གཏོང་ཡོང་དུས། དེ་ནས་གནས་སྐབས་རིང་ལ་ར་ཤི་ཡ་གི་གནམ་ཐང་གལ་ཆེན་པོ་བཞི་འདྲ་ཅིག་སྒོ་རྒྱག་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཨ་ནི་གནམ་ཐང་དེ་ཚོ་སྒོ་ཕྱེ་ཟིན་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ཨ་ནི་གནས་ཚུལ་དེ་འདྲ་ཡིན་ན་ད་གཞུང་ནས་དུས་ཚོད་གང་ཙམ་ཅིག་འགྲོ་ཟིན་པ་ཟེར་གི་རེད་བ། དྲག་རྒོལ་བྱས་ནས་དེ་འདྲ་ཅིག་རེད། ད་གནམ་ཐང་དེ་འདྲ་ཡིན་ན་གནམ་ཐང་འདི་ཡི་རེད་ཤག་ར་ཤི་ཡ་གི་གནམ་ཐང་ཤེ་རེ་མེ་ཏི་ཡེ་ཝོ་ལབ་ཡ་དང་། ཌོ་མོ་ཌེ་ཌོ་ཝོ་ལབ་ཡ། ཝི་ནུ་ཁོ་ཝོ་ལབ་ཡ་དང་། ཨ་ནི་ཛུ་ཁོ་ཝི་སི་ཀི་ལབ་ཡ་དང་། གནམ་ཐང་འདི་འདྲའི་བཞི་ཨ་ནི་ར་ཤི་ཡ་གི་རྒྱལ་ས་ནང་ལོགས་ནས་ད་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་བྱས་པའི་རྒྱུ་མཚན་དེ་ནི་གནས་སྐབས་རིང་ལ་ད་ཆི་ཟེར་དགོས་རེད་ཅིག་འཕུར་ཐུབ་མེད་པ་ཟེར་དུས་ཙམ་པ། ད་གནམ་ཐང་དེ་ཚོ་ནང་ལ་གནམ་གྲུ་དེ་ཚོ་འཕུར་མ་ཐུབ་ནས། ཨ་ནི་ཅིག་དུས་ཚོད་ཕར་འགྱངས་གཏོང་རྒྱུ་དང་གནས་སྐབས་རིང་ནས་མཚམས་བཞག་དགོས་ཁེལ་གྱི་ཟེར་གི་རེད་བ། ལས་ཀ་དེ་ཚོ་གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ད་ལྟ་མི་ག་ཚོད་ཤི་རྨས་གཏོང་རྒྱུ་དེ་འདྲ་ཡིན་ན་གནས་ཚུལ་གསལ་པོ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་འཕུར་གྲུ་60་ལྷག་ཙམ་ཅིག་ཁོ་རང་ཚོ་གི་མར་གཏོར་རྒོལ་གཏོང་ཚུལ་བཤད་པ་འདི་ལ་གཞི་བཞག་པ་ཡིན་ན། ཨ་ནི་འཕུར་གྲུ་ད་100་མ་ཟིན་ཟེར་ད་གང་ལྟར་དེ་འདྲ་ཅིག་རྒྱག་པའི་གི་གནས་ཚུལ་འདྲ་ཅིག་བཤད་ཆོག་རྒྱུ་ཟེར་གི་རེད་བ། གང་ལྟར་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་བྱུང་བསྡད་པའི་གི་དེ་འདྲ་གི་རེད་ཤག་ད་དེ་དང་མཉམ་དུ་ལ་ཨ་ནི་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན། ད་ཁ་རྩང་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་པ་དང་། ལྷག་པར་དུ་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་གནད་འགག་ཆེ་བའི་གི་ཨ་ནི་བང་ཆེན་དེ་འདྲ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་རིང་གནས་ཚུལ་ཞིབ་ཕྲ་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ད་ལྟ་ཁི་རི་མི་ཡ་ཟེར་རྒྱུ་དེའི་དང་ཨ་ནི་ཕར་ཕྱོགས་ར་ཤི་ཡ་གི་ས་ཆ་དང་འདི་གཉིས་བར་ལ་ཟམ་པ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལ་ཡོངས་གྲགས་ཐོག་ནས་ཁི་རི་མི་ཡ་བྷི་རི་ཇི་ལབ་ནས་དེ་འདྲ་ལབ་བསྡད་ཀྱི་འདུག་བ། ཡང་འགའ་རེ་གིས་ཕལ་ཆེར་འདི་ལབ་ཀྱི་འདུག་བསམ་བྱུང་། ཁེརཆ་བྷི་རི་ཇི་ཡིན་ན་ཅིག་དེ་འདྲ་ཅིག་ལབ་བསྡད་ཀྱི་འདུག་བསམ་བྱུང་། ད་མདོར་བསྡུས་པ་ཡིན་ན་འདི་ར་ཤི་ཡ་གི་ས་ཆ་ནས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ཚུར་འགྲོ་ས་གི་ད་གཙོ་བོ་ཟམ་ཆེན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་ཟམ་ཆེན་དེ་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ལ་དེ་ནི་ཧ་ཅང་གི་ཆི་ཟེར་གི་རེད་གོ། ད་ར་ཤི་ཡ་གི་དམག་གི་ལྟེ་གནས་གལ་ཆེ་དེ་འདྲ་ཡོད་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ཁ་རྩང་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་གི་འོག་ནས་ཟམ་པ་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་ཡོད་པའི་གི་ཨ་ནི་ར་ཤི་ཡ་གི་ཧ་ཅང་གནད་འགག་ཆེ་བའི་གི་དམག་གི་ལྟེ་གནས་གཉིས་ལ་དྲག་རྒོལ་བྱས་ཚུལ་དེ་འདྲ་གི་གནས་ཚུལ་བཤད་དེ། དེ་གནས་ཚུལ་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ཅིག་གནས་ཚུལ་བཤད་པ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། དེ་ཁོ་རང་ཚོ་གི་དྲག་རྒོལ་འདི་གི་འོག་ནས་ཕར་ཕྱོགས་ཚུར་ཕྱོགས་ཀྱི་ཟམ་པ་སྣེ་ལ་ཡོད་པའི་གི་ཨ་ནི་ཅིག་ར་ཤི་ཡ་གི་ དམག་དཔུང་གི་ལྟེ་གནས་འདི་གཉིས་ལ་དྲག་རྒོལ་ཧ་ཅང་ཚབས་ཆེན་བྱས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ད་ཁི་རི་མི་ཡ་ནང་གི་ཟམ་པ་འདི་འདྲ་ཡིན་ན་ད་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཡོད་རེད། འདི་ལ་ར་ཤི་ཡ་ལ་ལྷག་པར་དུ་ད་ཅིག་ཡུ་ཁུ་རེན་གྱི་ས་ཆ་གི་ཆགས་བབ་ཀྱི་ཐོག་ནས་བལྟ་བ་ཡིན་ན་ནུབ་ཕྱོགས་རེད་ནི་མ་རེད་གོ། ལྷོ་ཕྱོགས་ངོས་ལས་མི་ལ་མ་རེད་ནི་རེད་བ། མཚོ་ནག་པོ་ཟེར་ཡ་འདི་གི་ཕྱོགས་ལས། དེ་ཡིན་ཙམ་པ་ད་དེ་ནས་ཡར་སླེབས་ཡོང་དུས་ནི་ད་ཡུ་ཁུ་རེན་གྱི་ནི་ས་ཆ་ད་གཙོ་བོ་དེ་ཁོ་རང་ཚོ་གི་ལྷོ་ཕྱོགས་དང་འབྲེལ་བའི་གི་ཡར་འཛུལ་ས་འདྲ་མ་སོང་ན་གཙོ་བོ་དེ་ད་ཁི་རི་མི་ཡ་ཟེར་ནས་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་བསྡད་པའི་གི་ས་ཆ་འདི་ཆགས་ནི་རེད། ད་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་2010་གི་ལོ་ལ་བཙན་འཛུལ་དང་བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་ཁི་རི་མི་ཡ་གི་ཟམ་པ་འདི་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ལ་ཡོད་པའི་གི་ར་ཤི་ཡ་གི་གལ་ཆེ་བའི་གི་དམག་གི་དམག་སྒར་ཟེར་ན་རེད། ཡང་ན་དམག་གི་ས་ཚིགས་འདི་འདྲ་གཉིས་ལ་གཏོར་རྒོལ་གཏོང་རྒྱུ་མ་ཟད། འདི་ནང་ལོགས་ལ་ཡོད་པའི་གི་ད་སྣུམ་དང་དེ་འདྲ་གི་ལྟེ་གནས་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱས་ཚར་ནས། ད་ལྟ་ར་ཤི་ཡ་གི་སྤྱི་ཡོངས་ནས་བརྩིས་པ་ཡིན་ན་ད་ཡུ་ཁུ་རེན་གྱི་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་ལ་དྲག་རྒོལ་སྤྲང་མོ་བྱས་པའི་ཁྲོད་ནས་ཆེས་ཆེ་ཤོས་ཀྱི་དེ་ད་ལྟ་ཤུགས་རྐྱེན་ཆེ་ཤོས་སྤྲད་བསྡད་ཡ་དེ་ཁི་རི་མི་ཡ་ནང་ལོགས་ལ་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་རྒྱུ་མཚན་ཅི་རེད་ཟེར་ན་ཁི་རི་མི་ཡ་ནང་ལོགས་ད་ལྟ་ཅི་ཆགས་ཡོད་རེད་ཟེར་ཙམ་སྣུམ་གྱི་མ་འདང་ཡག་གི་དཀའ་ངལ་ཆགས་ནས་མི་མང་དེ་ཚོ་ལ་ཨ་ནི་མ་ནང་ལ་ཡོད་པའི་གི་ས་གནས་སྲིད་གཞུང་གི་སྣུམ་དེ་ཚོ་མི་བཙོང་ཡ། ཁོ་རང་ཚོ་དམག་འཁྲུག་རང་གི་དོན་དག་ལས་ཆེད་དུ་གཞུང་འབྲེལ་རང་གི་ཆེད་དུ་ལས་སྣུམ་བེད་སྤྱོད་གཏོང་རྒྱུ་རེད་མ་གཏོགས་ད་མི་མང་ཚོ་ལ་སྣུམ་མི་གཏོང་ཡ་དེ་སྣུམ་གྱི་མི་འདང་ཡག་གི་གང་ལྟར་དེ་འདྲ་གི་བཀའ་རྒྱ་ཕེབས་ཟིན་པའི་གི་གནས་ཚུལ་ཐོན་ནས། ད་ལྟ་ཁི་རི་མི་ཡ་ནང་ལོགས་ལ་ཡོད་པའི་གི་མི་མང་ཚོ་ལ་ཡིན་ན་ཨ་ནི་ཅིག་སྣུམ་གྱི་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཡིན་པ་ཟེར་གི་རེད་བ། དེ་འདྲ་མ་ཟད་ར་ཤི་ཡ་གི་དམག་དོན་དང་འབྲེལ་བའི་གི་ཐོག་ནས་ཡིན་ན་ནམ་རྒྱུན་ལས་ད་མ་འདྲ་བ་གི་སྣུམ་གྱི་མི་འདང་བ་གི་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཡིན་པའི་གི་གང་ལྟར་དེ་འདྲ་གི་སྣུམ་ད་རྦད་དེ་ཅི་ཟེར་གི་རེད་གོ་ཅིག་ད་བེད་སྤྱོད་གཏོང་དུས་བེད་སྤྱོད་རྦད་དེ་ཁོ་རང་ཅིག་ཉུང་ཉུང་མ་གཏོགས་ད་གཏོང་མི་ཉན་ཚུལ། དེ་གཏོང་བ་ཡིན་ན་དེ་ནི་ཁོ་རང་ཚོ་ལས་རྦད་དེ་མི་འདང་བ་ཆགས་ནས་དཀའ་ངལ་ཆེན་པོ་ཆགས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁི་རི་མི་ཡ་ཟེར་རྒྱུ་དེ་ཨ་ནི་ཅིག་ཧ་ལས་པ་གི་གནད་འགག་ཆེན་པོ། ར་ཤི་ཡ་ཚ་ནི་ཐད་ཀར་ཡུ་ཁུ་རེན་ནང་དམག་འཁྲུག་རྒྱག་རྒྱུ་གི་གོ་མཚོན་ཡིན་ན་ཆོག་འདུག་དེ་ནས་ཅི་ཟེར་གི་རེད་ཅིག་ད་དམག་དོན་དང་འབྲེལ་བའི་གི་མཐུན་རྐྱེན་གཞན་པ་དེ་ནི་དམག་མི་ག་རེ་འདྲ་ཅིག་ཡིན་ན་ད་དེ་ཚོ་གཙོ་བོ་དེ་ར་ཤི་ཡ་ནས་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་རྒྱབ་རྒྱུ་གི་ཟམ་པ་འདི་གི་བརྒྱུད་ནས་ད་ཚུར་སླེབས་འོང་རྒྱུ་ཟེར་གི་རེད་བ། ས་ཆ་འདི་ནང་འཁེལ་བསྡད་དུས་ད་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་སྤྲང་མོ་ཅིག་འཁེལ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་འདི་འདྲ་ཅིག་ལ་ཨ་ནི་དྲག་རྒོལ་བྱས་ནས་དྲག་རྒོལ་ངན་པ་ཅིག་བྱེད་རྒྱུ་འདི་གི་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཨ་ནི་ཅིག་ད་ལྟ་ཡིན་ན་ད་དམག་མི་དེ་ཚོ་འདྲེན་འཇོག་བྱེད་རྒྱུ། མཚོན་ཆ་འདྲེན་འཇོག་བྱེད་རྒྱུ་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཅི་ཟེར་གི་རེད་ཅིག་དཀའ་ལས་ཁག་པོ་དང་ཉེན་ཁ་ཆེན་པོ་ཆགས་རྒྱུ་ཅིག་དེ་གཉིས་པ་དེ་སྣུམ་གྱི་མི་འདང་བ་དེ་འདྲ་རེད་འདུག་ད་ཅི་ཟེར་གི་རེད་ཅིག་དམག་འཁྲུག་རྒྱབ་དགོས་སུ་ད་ཅིག་དམག་གི་མོ་ཊ་དང་ད་དེ་འདྲ་ཡར་མར་རྒྱུག་དགོས་ན་སྣུམ་མེད་པ་ཡིན་ན་འགྲོ་ཐབས་མེད་པའི་གི་གནད་དོན་དེ་འདྲ་ཆགས་ནས་དུས་ད་དེ་འདྲ་གི་ཐོག་ནས་དཀའ་ངལ་ཧ་ཅང་ཆེན་པོ་ཅིག་ཁི་རི་མི་ཡ་ནང་ལོགས་འཕྲད་ཀྱིན་པ། དེ་ཡིན་ཙམ་པ་བསམ་རྒྱུ་འགའ་རེ་ནས་ཐོན་པར་བལྟས་པ་ཡིན་ན་ཁི་རི་མི་ཡ་2010་གི་ལོ་ལ་ར་ཤི་ཡ་གིས་བཙན་བཟུང་བྱས་པ་འདི་ཨ་ནི་ཡུ་ཁུ་རེན་གྱིས་ད་ཁོ་རང་ཚོ་གི་མཚོན་ཆ་སྤྲང་མོ་ཐོན་སྐྱེད་བྱེད་ཐུབ་ཡོད་པ་དེ་ཅི་རེད་ཟེར་ཙམ་པ་འཕུར་གྲུ་ཡིན་དུས་འཕུར་གྲུ་གི་ལམ་ཁ་ནས་ཁི་རི་མི་ཡ་དེ་ཁོ་རང་ཚོ་གིས་ཚུར་ལེན་རྒྱུ་ལ་ད་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་ཤུགས་རྒྱག་གི་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙམ་པ་ད་དེ་དངོས་གནས་ཚུར་ར་ཤི་ཡ་གི་ལག་པ་ནས་ཡུ་ཁུ་རེན་གྱིས་ལེན་ཐུབ་སོང་བ་ཡིན་ན། དེ་ནས་ད་ར་ཤི་ཡ་ལ་ཧ་ལས་པ་གི་ངོ་ཚ་ཆེན་པོ་ཅིག་དང་སོ་སོ་གིས་བཟོས་པའི་འུར་རྡོ་དེ་སོ་སོ་མགོ་ལ་ཤི་རི་རི་ཟེར་ཡ་གྱུར་པ་ང་ཚོ་གི་བོད་ཀྱི་གཏམ་དཔེ་ནང་ལོགས་ལས་ཨ་ནི་ད་བོད་དེ་ཚོ་ནང་ནས་ཡིན་ན་སེམས་ཅན་དེ་ཚོ་འཚོ་དུས་འུར་རྡོ་ཟེར་ནས་རྒྱབ་རྒྱུ་ཡོད་རེད་བ། ད་དེ་རྒྱབ་མ་ཤེས་ན་ཨ་ནི་འུར་རྡོ་ཟེར་གྱི་མགོ་ལ་བསྐོར་འོང་དུས་སོ་སོ་མགོ་ལ་ཚུར་རྒྱག་ཡ་གི་ཉེན་ཁ་དེ་འདྲ་ཡོད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་དང་གཅིག་པ་གཅིག་ཆགས་མི་སྲིད་པ་མ་ཡིན་པ། རྒྱུ་མཚན་ཅི་རེད་ཟེར་ན་2022་ཕྱི་ཟླ་2་པའི་གི་ཚེས་པ་24་ལ་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་ནས་ཡུ་ཁུ་རེན་དེ་ཅིག་ཡོངས་སུ་ཁོ་རང་ཚོ་གི་བཙན་དབང་གི་བཟུང་རྒྱུ་གི་དེ་འདྲའི་གི་དམིགས་ཡུལ་འཆར་གཞི་བཏིང་བའི་གི་ཐོག་ནས་འཛུལ་བའི་གི་དེ་འདྲ་བཤད་ནི་ལས་རེད། དེ་ཡིན་པ་ཡིན་ནི་ད་མཐའ་མ་དེ་དེ་འདྲ་བཟུང་རྒྱུ་ཕར་བཞག་ད་ལོ་ལྔ་པ་འགྲོ་ནས་དེ་ད་ཨ་ནི་ཅིག་ད་རུང་བཟུང་མ་ཐུབ་པ། ད་ལོ་ལྔ་པ་འདི་ནང་ལོགས་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་ཕྱོགས་ལ་རྒྱལ་ཁ་གང་འཚམ་ཐོབ་ཟིན་པའི་གི་ཐོབ་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་དུས། ད་དེ་འདྲའི་ཁོ་རང་ཚོ་གི་འཆར་གཞི་བཏིང་ནས་ཨ་ནི་ཅིག་མཐའ་མ་དེ་ལ་ཨ་ནི་ཁོ་རང་ཚོ་གི་འཆར་གཞི་བཏིང་བ་ནང་བཞིན་མ་འགྲུབ་པའི་ཐོག་2010་གི་ལོ་ལ་བཙན་བཟུང་བྱས་པའི་གི་ཁི་རི་མི་ཡ་དེ་ཕར་ཤོར་སོང་བ་ཡིན་ན། དེ་ནས་ཧ་ལས་པ་གི་ད་ཁུར་མི་ཐུབ་ཡག་གི་ངོ་ཚ་སྤྲང་མོ་ཅིག་ར་ཤི་ཡ་གི་ཐོག་ལ་ཨ་ནི་བཟོ་རྒྱུ་ཡིན་པའི་གི་ད་བཤད་མི་དགོས་རྒྱུ་གང་ལྟར་དེ་འདྲ་ཅིག་རེད་ནས་དུས་དེ་ཡོང་མི་སྲིད་ཅིག་ག་མ་ཡིན་པ། ད་ལྟ་གི་དམག་འཁྲུག་ལྟ་བ་ཡིན་ན་ཁི་རི་མི་ཡ་ནང་ལོགས་དེ་འདྲ་གི་དཀའ་ངལ་འཕྲད་རྒྱུ་དང་ར་ཤི་ཡ་གི་དམག་གི་ལྟེ་གནས་གལ་ཆེན་པོ་དེ་འདྲ་གཏོར་འོང་དུས་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་ཡོད་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།